རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་113་ནས། བོད་ནང་གི་ཛ་དྲག་གནས་སྟངས་ལ་ཨོ་སི་ཁྲུ་ལི་ཡའི་གཞུང་རྣམས་ནས་གདུང་སེམས་མཉམ་སྐྱེད་གནང་བ། ཕྱི་ལོ་2011ཟླ་11པའི་ཚེས་11རེས་གཟའ་པ་སངས། འདི་གར་ཨོ་སི་ཁྲུ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁང་ནས་ཕྱི་ལོ་2011ཟླ་11པའི་ཚེས་11ཉིན་བཏང་གནས་ནང་འཁོད་དོན། འདི་ལོ་ཕྱི་ཟླ་གསུམ་པ་ནས་བཟུང་བོད་རྔ་བ་ཁུལ་དང་དཀར་མཛེས་གཉིས་ཀྱི་གྲྭ་བཙུན་དང་མི་སྐྱ་ཁག་ཅིག་གིས་རྒྱ་གཞུང་གི་གདུག་རྩུབ་མནར་གཅོད་ལ་ངོ་རྒོལ་གྱིས་བོད་ལ་རང་དབང་དང་ཆོས་དད་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་སོགས་འབོད་ཚིག་སྒྲོག་བཞིན་པ་དང་ལྷན། སྐུ་ལུས་མེ་སྲེག་བཏང་བར་བཀའ་སྤྱི་གཉིས་ནས་འཛམ་གླིང་རྒྱལ་ཁབ་ཁག་དང་མི་མང་ལ་བོད་ནང་གི་ཛ་དྲག་དཀའ་ངལ་སེལ་ཐབས་སུ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་འབོད་སྐུལ་ཞུས་ཡོད་པ་ལྟར། ཨོ་སི་ཁྲུ་ལི་ཡ་དང་ནིའུ་ཛི་ལན་ཁུལ་གནས་སྡོད་བོད་རིགས་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ནས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་འགྲོ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་བཞིན་པ་མ་ཟད། བོད་མིར་མནར་གཅོད་ཚད་ལས་བརྒལ་བ་གཏོང་བཞིན་པར་ངོ་རྒོལ། དེ་བཞིན་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ལས་འགུལ་འདྲ་མིན་སྤེལ་དང་སྤེལ་བཞིན་ཡོད། གོང་འཁོད་རྒྱལ་ཁབ་གཉིས་ཀྱི་གཞུང་ནས་ཀྱང་རྒྱ་ནག་ལ་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དང་བོད་ཀྱི་གནད་དོན་ཞི་མོལ་གྱི་ལམ་ནས་སེལ་དགོས་པའི་སྐུལ་མ་གནང་ཡོད། དེ་ཡང་ཕྱི་ཟླ་10པའི་ཚེས་22ཉིན་ཨོ་སི་ཁྲུ་ལི་ཡའི་ལྗང་ཁུ་ཚོགས་པའི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷར་བྷར་ར་ཝན་མཆོག་གིས་ཡོངས་གྲགས་གསལ་བསྒྲགས་ཤིག་སྤེལ་བའི་ནང་གསུངས་དོན། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་དང་རང་དབང་བཙན་འཕྲོག་བྱས་པར་བརྟེན། གྲྭ་བཙུན་དང་མི་སྐྱ་ཁག་ཅིག་གིས་སྐུ་ལུས་མེ་སྲེག་བཏང་བའི་སྐོར་ཨོ་སི་ཁྲུ་ལི་ཡས་གཙོས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་བྱེད་བཞིན་པའི་རྒྱལ་ཁབ་ཁག་ནས་དོ་སྣང་བྱེད་དགོས། དེ་བཞིན་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་གཞི་ཁག་བརྩི་སྲུང་ལག་བསྟར་དགོས་པའི་སྐུལ་མ་གཏོང་དགོས་ཞེས་གསུངས་ཡོད། ཕྱི་ཟླ་10པའི་ཚེས་31ཉིན་ལྗང་ཁུ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་སེ་ན་ཊར་ས་ར་ཧོན་སུན་ཡང་གིས་གྲོས་ཚོགས་གོང་མའི་ནང་བོད་ནང་གྲྭ་བཙུན་དང་མི་སྐྱ་ཁག་ཅིག་གིས་སྐུ་ལུས་མེ་སྲེག་གི་ཛ་དྲག་གནས་སྟངས་སྐོར་འགྲེལ་བརྗོད་དང་། ཨོ་སི་ཁྲུ་ལི་ཡ་གཞུང་ནས་རྒྱ་ནག་གཞུང་ལ་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱེད་དགོས་སྐོར་བཀའ་མོལ་གནང་དགོས་པའི་གྲོས་གཞི་ཡང་བཏོན་གནང་ཡོད། ཕྱི་ཟླ་11པའི་ཚེས་3ཉིན་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མ་ཆེལ་ཌན་བི་མཆོག་གིས་གྲོས་ཚོགས་འོག་མའི་ནང་བོད་ནང་གྲྭ་བཙུན་དང་མི་སྐྱ་ཁག་ཅིག་གིས་སྐུ་ལུས་མེ་སྲེག་བཏང་བ་དང་། རྒྱ་ནག་གཞུང་ནས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཛ་དྲག་གི་གནས་སྟངས་སྐོར་འགྲེལ་བརྗོད་གནང་སྟེ། རྒྱ་ནག་གཞུང་ནས་བོད་ཀྱི་ཆོས་དད་རང་དབང་གི་ཐོབ་ཐང་ལ་སྲུང་བརྩི་དང་ཀིརྟི་དགོན་པའི་དགེ་འདུན་པ་རྣམས་ལ་མནར་གཅོད་མཚམས་འཇོག་དགོས་པའི་ཞུ་འབོད་གནང་ཡོད། ཕྱི་ཟླ་11པའི་ཚེས་9ཉིན་ ཨོ་སི་ཁྲུ་ལི་ཡའི་རྒྱལ་ཡོངས་ལྗང་ཁུ་ཚོགས་པའི་ཚོགས་ཆེན་ནས་བོད་དོན་སྐོར་གྲོས་ཆོད་ཅིག་བཞག་པའི་ནང་། བོད་མི་ཚོས་རང་ཁྱིམ་རང་བདག་དང་། བོད་ཀྱི་ཆོས་དང་རིག་གཞུང་གཙོས། རང་ཐག་རང་གཅོད་ཀྱི་ཐོབ་ཐང་། འོས་འདེམས་བྱས་པའི་བོད་ཀྱི་དབུ་ཁྲིད་ཚོར་ངོས་འཛིན་ཞུ་བཞིན་ཡོད་ཅེས་དང་། རྒྱ་ནག་གཞུང་ནས་བོད་ཀྱི་རང་བྱུང་ཐོན་ཁུངས་འཕྲོག་བཅོམ་དང་། རིག་གཞུང་གཏོར་བཤིག་གཏོང་བཞིན་པར་སྐྱོན་བརྗོད་དང་། བོད་མི་ཚོར་དྲག་གནོན་བྱེད་བཞིན་པ་འཕྲལ་དུ་མཚམས་འཇོག་དགོས་པ། བོད་མིའི་ཐོབ་ཐང་དང་རང་དབང་གི་འཐབ་རྩོད་དེ་རྣམས་སྣང་མེད་མ་བཞག་པར་དོ་སྣང་སྤྲོད་དགོས་པའི་སྐུལ་མ་གཏོང་དགོས་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། སུད་སི་བོད་མི་ནས་གདུང་སེམས་མཉམ་སྐྱེད་ཀྱི་གོམ་བགྲོད་ཕྱི་ལོ་2011ཟླ་11པའི་ཚེས་11ལ་སྤེལ། ད་རིང་གི་རང་དབང་གི་གླེང་སྟེགས་ཞེས་པའི་ལེ་ཚན་ནང་དུ། སུད་སི་ནང་བོད་མི་ཁག་ཅིག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་ཆེད། ལེའུ་སན་ས་གནས་ནས་གྲོང་ཁྱེར་ཇི་ནི་ཝར་བར་དུ་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་བཞིན་པའི་སྐོར་ལ། ལས་འགུལ་འདིའི་ནང་ཞུགས་མཁན་སྟག་ཚང་དཀོན་མཆོག་ལགས་དང་མཉམ་དུ་དཔལ་ལྡན་རྒྱལ་གྱིས་གླེང་མོལ་བྱས་པར་ཉན་རོགས་ཞུ། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་115ནས། བོད་རང་བཙན་བཤད་པ་ལས། བོད་ནག་བསུབ་བཏང་འདུག་ཕྱི་ལོ་2011ཟླ་11པའི་ཚེས་11། དེ་རིང་ཕྱི་ཚེས་11ཉིན་རྒྱ་གར་བོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་རན་པིར་ཀ་པུར་གྱིས་འཁྲབ་པའི་གློག་བརྙན་རོག་སི་ཊར་ཞེས་པ་དབུ་འབྱེད་འགྲེམས་སྟོན་བྱས་ཡོད་ཅིང་། གློག་བརྙན་དེ་ཐོག་མར་བཟོ་སྐྲུན་བྱེད་སྐབས་གློག་བརྙན་གྱི་བར་མཚམས་ཤིག་ཏུ་དུས་ཐུང་རེའི་དབྱིན་ཡིག་ནང་བོད་རང་བཙན། Free Tibet། ཞེས་བཀོད་པའི་འཕྲེད་དར་འཕྱར་གྱི་ཡོད་ཀྱང་། ད་རེས་གློག་བརྙན་དེའི་ཡོངས་ཁྱབ་ཏུ་དབུ་འབྱེད་འགྲེམས་སྟོན་བྱེད་སྐབས། དབྱིན་ཡིག་ནང་གི་Tibet ཞེས་པ་ནག་བསུབ་བཏང་སྟེ། Free གཅིག་པོ་བཞག་ཡོད་འདུག་ཟླ་འདིའི་ཚེས་6ཉིན་རྒྱ་གར་གློག་བརྙན་ཞིབ་བཤེར་ལས་ཁུངས་ཀྱིས་གློག་བརྙན་འདི་ཡི་ནང་བོད་ཀྱི་རྒྱལ་དར་དང་བོད་རང་བཙན་གྱི་བརྗོད་ཚིག་འཁོད་པའི་འཕྲེད་དར་འཕྱར་གྱི་ཡོད་པ་དག་ཕྱིར་འཐེན་བྱ་དགོས་པའི་བཀའ་ཁྱབ་ཅིག་བཏང་ཡོད་ཅིང་། དེ་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་ངོ་རྒོལ་ཤུགས་ཆེན་བྱས་ཡོད། གསར་འགོད་པས་ཁ་པར་བརྒྱུད་རྒྱ་གར་ལྷོ་ཕྱོགས་མུམ་བྷེ་གྲོང་ཁྱེར་ནང་གནས་སྡོད་དེའི་ཆེད་ཕེབས་པའི་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་སུ་བཅར་འདྲི་ཞུས་པར། དེ་རིང་སྔ་དྲོ་ཕྱག་ཚོད་10པའི་སྟེང་གློག་བརྙན་དེ་དབུ་འབྱེད་འགྲེམས་སྟོན་བྱས་སོང་། དེ་ཚོ་མུམ་བྷེ་གྲོང་ཁྱེར་གྱི་གློག་བརྙན་ཁང་ཆེ་གྲས་སི་ནི་མག་སི་ཞེས་པར་བསྐྱོད་དེ་བལྟས་པ་ཡིན། སྤྱིར་གློག་བརྙན་དེའི་ནང་བོད་ཀྱི་རྒྱལ་དར་འཕྱར་བ་ཐེངས་མང་པོ་མཐོང་གི་འདུག་ལ། འཁྲབ་སྟོན་མི་སྣ་གཙོ་བོ་རན་བིར་ཀ་པུར་ལགས་ཀྱི་སྟོད་གོས་སྟེང་བོད་ཀྱི་རྒྱལ་དར་མཚོན་བྱེད་ཅིག་མགོ་ནས་མཇུག་བར་མཐོང་གི་འདུག་འོན་ཀྱང་ཐོག་མར་གློག་བརྙན་དེའི་ བར་མཚམས་སུ་དབྱིན་ཡིག་ཐོག་བོད་རང་བཙན་འཁོད་པའི་འཕྲེད་དར་ཞིག་འཕྱར་གྱི་ཡོད་པ་དངོས་ཡོད་ཡིན་ཡང་། དེ་རིང་གློག་བརྙན་ཡོངས་ཁྱབ་ཏུ་གཏོང་སྐབས། བོད་ཅེས་པ་ནག་བསུབ་བཏང་སྟེ། རང་བཙན་ཞེས་པ་གཅིག་པོ་བཞག་འདུག་ཅེས་བརྗོད་བྱུང་། ཕྱི་ཚེས་9་ཉིན་རྒྱ་གར་རྒྱལ་ཡོངས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་དང་། མུམ་བྷའི་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པའི་པ་སངས་བཀྲ་ཤིས། རྡ་ས་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་བརྩོན་འགྲུས་སོགས་ཆེད་དུ་མུམ་བྷའི་རུ་བསྐྱོད་དེ། རྒྱ་གར་གློག་བརྙན་ཞིབ་བཤེར་སྤྱི་ཁྱབ་ལས་ཁུངས། སྤྱི་ཁྱབ་ལས་ཁུངས་ཀྱི་འགན་འཛིན་ལྕམ་སྐུ་ Smart ཟེར་ན་ཧ་མོ། SMT dot Pankaj Thakur། Pankaj Thakur ལགས་དང་ཐུག་འཕྲད་ཀྱིས་གནད་དོན་དེའི་སྐོར་དྲིས་པར། གློག་བརྙན་ནང་བོད་རང་བཙན་གྱི་འཕྲེད་དར་ཤར་བ་དེ་གློག་བརྙན་གྱི་ནང་དོན་ལ་འབྲེལ་བ་མེད་པར་ཆབ་སྲིད་ལ་འབྲེལ་བ་ཆགས་ཀྱི་ཡོད་སྐོར་བརྗོད་ཡོད་པ་ལས། འཕྲེད་དར་རིགས་ཕྱིར་འཐེན་དང་ནག་བསུབ་གཏོང་དགོས་པའི་བཀའ་ཁྱབ་བཏང་མེད་ཚུལ་དང་། གལ་སྲིད་དེ་ལྟར་བྱུང་ཡོད་ཚེ། གློག་བརྙན་འཁྲབ་སྟོན་པ་ཨེ་མི་ཊི་ཨེས་ཨ་ལི་ཡི་ཐག་གཅོད་ཅིག་ཡིན་སྐོར་སོགས་བརྗོད་ཡོད་འདུག་རྡོ་རྗེ་ཚེ་བརྟན་ལགས་ཀྱིས་གནད་དོན་དེ་ཁ་གསལ་བཟོ་ཕྱིར། གློག་བརྙན་འཁྲབ་སྟོན་པ་དང་འཁྲབ་མཁན་གཉིས་ལ་འབྲེལ་གཏུག་བྱ་རྒྱུར་ཐབས་ཤེས་སྣ་ཚོགས་བྱས་ཀྱང་འབྲེལ་བ་བྱས་མ་སོང་ཞེས་བརྗོད་བྱུང་། ཁ་སང་གཟའ་ཕུར་བུའི་ཉིན་མུམ་བྷའི་རུ་གསར་འགོད་ལྷན་ཚོགས་བསྐྱངས་ཏེ། བོད་རང་བཙན་ལས་འགུལ་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་གར་གློག་བརྙན་ཞིབ་བཤེར་ཚན་པའི་བྱེད་སྟངས་དེ་ནི་རྒྱ་གར་མི་མང་གིས་གོང་ས་མཆོག་ལ་རྒྱབ་སྐྱོར་དང་དགའ་མོས་བྱེད་པའི་སྣང་བརྙན་ལ་གཏོར་བརླག་དང་། འདས་པའི་ལོ་52་རིང་བོད་མི་ཚོ་རྒྱ་གར་ནང་སྐྱབས་བཅོལ་དུ་བསྡད་རིང་སྨྲ་བརྗོད་རང་དབང་ལ་འགོག་རྐྱེན། ད་ལྟ་འགོག་རྐྱེན་འདི་རྒྱ་གར་གྱི་སྒྱུ་རྩལ་པ་ཚོ་ཡང་གཅིག་མཚུངས་སུ་སྤྲོད་ཀྱི་ཡོད་ཚུལ་བརྗོད་འདུག་དེ་བཞིན་རྒྱ་གར་རྒྱལ་ཡོངས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཀྱང་། རྒྱལ་ཁབ་ཕྱི་ནང་གི་བོད་མི་ཚོས་ལོ་གཅིག་ཙམ་རིང་གློག་བརྙན་འདིར་རེ་སྒུག་བྱས་མཐར། བོད་རང་བཙན་གྱི་འཕྲེད་དར་ཕྱིར་འཐེན་དགོས་པའི་ཐག་གཅོད་བྱས་པ་དེས་བོད་མི་ཚོར་བློ་ཕམ་བཟོས་ཡོད་པ་དང་། ལྷག་པར་དུ་རྒྱ་གཞུང་གི་དྲག་གནོན་མ་བཟོད་པར་མི་ལོ་12་ཙམ་གྱི་རིང་། མི་ལོ་12་ཙམ་གྱི་རང་ལུས་མེར་སྲེག་བཏང་སྟེ། དགོངས་དག་འདི་འཁྲུག་སྟེ་ང་རང་འཁྲུག་སོང་། ལྷག་པར་དུ་རྒྱ་གཞུང་གིས་ དྲག་གནོན་མ་བཟོད་པར། བོད་མི་12་ཙམ་གྱིས་རང་ལུས་མེར་སྲེག་བཏང་སྟེ་ཛ་དྲག་གི་སྐབས་འདིར། རྒྱ་གར་དབུས་གློག་བརྙན་ཞིབ་བཤེར་ཚན་པས་ཀྱང་བཀའ་ཁྱབ་འདི་ལྟར་ཕེབས་པ་ནི་བཟོད་དཀའ་བ་ཞིག་ཡིན་ཚུལ་བརྗོད་འདུག་ཚེས་19་ཉིན། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་རྒྱ་གར་དབུས་གློག་བརྙན་ཞིབ་བཤེར་ཚན་པའི་འགན་འཛིན་གྱི་མཚན་ཐོག་ལ་ཞུ་ཡིག་ཞིག་ཕུལ་ཏེ། ཐག་གཅོད་འདི་ནི་བོད་མི་ས་ཡ་དྲུག་གི་ཆེ་མཐོང་ལ་བརྩི་བཀུར་མ་བྱས་པ་དང་། དེ་བཞིན་རྒྱ་གར་གྱི་བོ་ལི་ཝུཌ་གློག་བརྙན་བཟོ་ལས་ཁང་གི་སྣང་བརྙན་དང་རང་དབང་ལ་གཏོར་སྐྱོན་བཟོས་པ། རྒྱ་གར་གློག་བརྙན་ཞིབ་བཤེར་ཚན་པ་དེ་ནི་རྒྱ་གར་དབུས་International and Broadcasting ལྷན་ཁང་གི་ཁྱབ་ཁོངས་འོག་ཡོད་པ་ཞིག་ཡིན་པས། རྒྱ་གར་རྩ་ཁྲིམས་ཀྱི་དགོངས་དོན་འོག་འགྲོ་དགོས་པའི་ བཀའ་ཁྱབ་དེར་བསྐྱར་ཞིབ་དགོས་པའི་འབོད་སྐུལ་ཞུས་འདུག། གསར་འགོད་པས་བུད་མེད་ལྷན་ཚོགས་ཀྱི་ཉམས་ཞིབ་པ་ཤར་གླིང་ཟླ་སྒྲོན་ལགས་སུ་བཅར་འདྲི་ཞུས་པར། འདས་པའི་མི་ལོ་50་ལྷག་རིང་བོད་གཞུང་བོད་མིའི་སྒྲིག་འཛུགས་སུ་འགྱུར་བ་གཏོང་དགོས་བྱུང་བ་སོགས། རྒྱ་གར་གཞུང་གི་གནོན་ཤུགས་སྣ་ཚོགས་ཤིག་སླེབས་བསྡད་ཡོད་པ་ནི། རྒྱལ་ཁབ་ཁོ་རང་ཚོའི་རྩ་དོན་ལ་ཐུག་ཡོད་པ་ཞིག་ཡིན་སྟབས། བསམ་གཞིག་བྱེད་ཐུབ་ཀྱང་། སྒྱུ་རྩལ་རང་བཞིན་གྱི་གློག་བརྙན་བཟོ་སྐྲུན་ནང་རྒྱ་ནག་གི་ཤུགས་རྐྱེན་སླེབས་པ་དེ་ནི་ཧང་སང་དགོས་པ་ཞིག་ཡིན་ཚུལ་དང་། གལ་སྲིད་ཐག་གཅོད་དེར་འགྱུར་བ་མ་ཕྱིན་ཚེ། བོད་མི་ཚོ་གློག་བརྙན་དེར་ལྟ་རུ་སྐྱོད་སྐབས། བོད་ཀྱི་རྒྱལ་སྡེ་གློག་བརྙན་ཁང་དུ་འཁྱེར་ནས་ཐག་གཅོད་དེར་ངོ་རྒོལ་གྱི་རྣམ་པ་སྟོན་དགོས་པའི་འབོད་སྐུལ་ཞུས་སོང་ལ། བོད་ཀྱི་དགུ་13་ཚོགས་པའི་ཚོགས་གཞོན་ཀླུ་མཁར་བྱམས་ལགས་སུ་བཅར་འདྲི་ཞུས་པར། རྒྱ་གར་གྱི་གློག་བརྙན་ནི་དུས་རབས་21་པའི་ཤེས་རིག་གི་རྣམ་པ་ཞིག་ཕྱི་ལོགས་སུ་སྟོན་པའི་བརྒྱུད་ལམ་གལ་ཆེན་ཞིག་ཏུ་བརྩི་བཞིན་ཡོད་སྟབས། གོང་རིམ་ཞིབ་བཤེར་སྡེ་ཚན་གྱིས་ཨེ་ཤི་ཡའི་ཚོང་ར་དང་རྒྱ་ནག་གི་ཚོང་རར་ཁ་ཕྱོགས་ཀྱི་ཡོད་པས། ཚོང་གི་དགོས་མཁོ་ལ་བསྟུན་ཏེ་བོད་ཀྱི་རྒྱལ་དར་དང་འཕྲེད་དར་གྱི་རིགས་བཀག་པ་ཡིན་སྲིད་པས། སྒྱུ་རྩལ་རིག་གནས་ཀྱིས་ཕྱུག་པའི་རྒྱལ་ཁབ་འདི་ལྟ་བུ་ཞིག་གི་ངོས་ནས། སྒྱུ་རྩལ་རང་བཞིན་གྱི་རྣམ་དཔྱོད་འདི་ཡི་རིགས་ལ་ཚད་འཛིན་བྱེད་པ་དེ་ཐབས་སྐྱོ་བོ་ཞིག་ཡིན་ཡང་། གློག་བརྙན་ནི་ཁོང་ཚོའི་ཚོང་ལས་ཤིག་ཡིན་སྟབས། གློག་བརྙན་ནང་བོད་ཀྱི་རྒྱལ་དར་དང་རང་བཙན་གྱི་འཕྲེད་དར་འཇོག་ཐུབ་ན། རྒྱལ་ཁ་ཐོབ་འགྲོ་རྒྱུ་དང་། ཕྱིར་འཐེན་བྱས་ན་ཕམ་ཁ་ཆག་འགྲོ་བ་གང་ཡང་མེད་ཚུལ་བརྗོད་སོང་། གསར་འགོད་པ་བན་དེ་སྐྱབས། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་118་ནི། རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་པར་རམ་འདེགས་མཛོད། འདོན་པར་ཕྱི་ལོ་2011་ཟླ་11་པའི་ཚེས་11། རྩོམ་པ་པོ་རྭ་རྒྱ་བློ་དབང་། ཐོག་མར། བོད་མི་རིགས་ཀྱི་སླད་དུ་ལུས་སྲོག་ལོངས་སྤྱོད་ཡོངས་སུ་བཏང་བའི་རྒྱལ་སྲས་དཔའ་བོ་དག་ལ་སྒོ་གསུམ་གུས་པའི་ངང་ནས་མྱ་ངན་ཞུ། ལོ་རྒྱུས་ཐོག་ཕྱི་བལྟས་ཤིག་ཀློག་ན། བཙན་པོའི་རྒྱལ་རབས་སིལ་བུར་འཐོར་བ་ནས་བཟུང་སྟེ་རང་རེའི་མི་རིགས་ལ་ཕངས་སེམས་འཆོར་འོས་ཀྱི་གོད་ཆག་ཆེན་པོ་ཞིག་བྱུང་བ་ནི། ཆིག་སྒྲིལ་གྱི་བསམ་བློ་གཏོར་སོང་བ་དེ་ཡིན་ལ། བོད་མིའི་ཆིག་སྒྲིལ་གྱི་བསམ་བློ་རིམ་གྱིས་ཡལ་བའི་ངང་ཚུལ་དེ་མཐོང་ནས། ཕྱི་མི་བཙན་འཛུལ་བ་རབ་དང་རིམ་པས་གདུག་རྩུབ་ཀྱི་ལས་སྣ་ཚོགས་སྤྱད་ནས། རང་རེའི་མཐའ་མཚམས་ཁག་དབང་དུ་བསྡུས་པ་དང་། ཐ་ན་བོད་ཡུལ་ཧྲིལ་པོ་ཁམ་དུ་ཟ་བའི་སྦྱོར་བ་མང་དུ་བརྩམས་མྱོང་བ་རེད། དེ་དག་གི་ནང་ནས་སོག་པོ་དང་མན་ཇུ། གོར་ཁ། དབྱིན་ཇི། རྒྱ་མི་བཅས་རིམ་བསྟུན་དུ་འོང་བའི་ནང་། སྔ་མ་རྣམས་ལ་གང་ལ་ཅི་འོས་ཀྱི་ཐབས་ཤེས་སྣ་ཚོགས་སྤྱད་པ་དང་། དུས་དང་གནས་ཀྱི་ཆ་རྐྱེན་ལ་བརྟེན་པའི་ཁ་གཏད་གཅོག་ཐབས། ང་ཚོ་ཧ་ཅང་ཉམ་ང་དགོས་པའི་གནས་སུ་ལྷུང་མ་མྱོང་། འོན་ཏེ་བཙན་འཛུལ་བ་སྔ་མའི་ཤུགས་རྐྱེན་གྱིས་ལྷག་མ་ཇེ་གསལ་དུ་གནས་བཞིན་པའི་ཁར། རྒྱ་མིས་ཕྱོགས་ཡོངས་ནས་བསྐོར་བའི་མན་ཇུའི་སྲིད་ཇུས་སྐྱི་གཡའ་བ་འདིའི་འོག་ནས་ང་རང་ཅག་ལ་ཐར་པའི་གོ་སྐབས་གཏན་ནས་བྲལ་བའི་གནས་སུ་སྐྱེལ་གྱི་འདུག་ནའང་། ཅི་བྱ་གཏོལ་བྲལ་གྱི་ གནས་སྟངས་འདིའི་འོག་ནས་ཉི་མ་འཆར་ངེས་ཀྱི་རེ་བའི་སྐྱ་རེངས་སེར་པོ་ཞིག་འཕྲོས་ཏེ་འོང་བཞིན་པ་ནི། ལོ་ངོ་800ལྷག་ལ་བྱུང་མ་མྱོང་བའི་ཆིག་སྒྲིལ་གྱི་འདུ་ཤེས་དེ་རེད། ཕྱི་ལོ་1980ཐམ་པ་ཡས་མས་ནས་བྱུང་བའི་རྒྱ་གཞུང་གི་སྲིད་བྱུས་ལྷུག་གཏོང་ངམ་ཕྱི་ཕྱོགས་སྒོ་འབྱེད་ཀྱི་ལམ་ལུགས་བྱུང་ནས་ལོ་ཤས་མ་འགོར་བར། ང་ཚོའི་འཐབ་རྩོད་ཀྱི་མི་རབས་གསར་པ་བྱུང་ཞིང་། སྐབས་དེ་དག་ཏུ་སྟོད་ནས་ཟིང་ལངས་བྱུང་ངམ། ཡང་ན་ལྷ་སའི་ཟིང་འཁྲུག་སོགས་ཀྱི་མེ་འཁོར་ཞིག་ནས་རིམ་གྱིས་མཆེད་དེ། ཕྱི་ལོ་2008ལོར་གངས་ལྗོངས་ཁྱོན་ཡོངས་སུ་བཙན་འཛུལ་བར་རྒོལ་བའི་ངོ་རྒོལ་གྱི་འདུ་ཤེས་གཏིང་ཟབ་ཏུ་སྨིན་པ་ཞིག་མངོན་པར་གྱུར་ལ། དེའི་སྔོན་ནས་བཟུང་བོད་མི་རྣམས་ལ་བོད་ཡིག་གི་དགོས་མཁོ་ཇེ་དྲག་ཏུ་གྱུར་ཅིང་། བོད་སྐད་ཀྱི་སྤྱོད་པ་རྣམ་དག་ཅིག་དགོས་པའི་ངེས་སེམས་ཀྱང་ས་ཁྱབ་རྡོ་ཁྱབ་ཏུ་གྱུར་ཞིང་། དགུང་ལོ་80སོན་པའི་རྒན་པོ་ནས་སེའུ་རྗེས་མ་ཁད་ཀྱི་བྱིས་པ་ཡན་ཆོད་བོད་སྐད་གཙང་མ་དང་བོད་ལུགས་དངོས་མ་དགོས་པའི་འདུ་ཤེས་ཇེ་དྲག་ཏུ་སོང་བ་འདིའི་འབྱུང་རྐྱེན་ནི། བཙན་བྱོལ་བས་བསམ་བཞིན་དུ་སྐྱེ་བའི་འཇིགས་སྣང་ལས་བྱུང་བ་ཞིག་ཡིན་ན་ཡང་། མིའི་རིགས་ཀྱི་ལྷན་སྐྱེས་ཀྱི་ཁེ་དབང་དང་། ཡིད་འོང་བའི་བདེན་པ་རྩ་བར་བཟུང་བའི་འདུ་ཤེས་དེ་ནི། ཆུ་བོ་རགས་ཀྱིས་འགོག་དཀའ་བ་ལྟར། རིག་གནས་ཀྱི་དཔལ་ཡོན་དར་སྔ་ཞིང་ལོ་རྒྱུས་དང་། རིགས་རྒྱུད། ས་ཁོངས་དང་བཅས་པར་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་བོད་མི་རིགས་ལྟ་བུར་མཚོན་ན། ཅིས་ཀྱང་འབྱུང་ངེས་པའི་དོན་དག་ཅིག་ཀྱང་རེད། འོན་ཀྱང་བཙན་པོའི་རྒྱལ་རབས་མཇུག་རྫོགས་པ་ནས་བཟུང་། རྒྱུ་རྐྱེན་སྣ་མང་ལ་བརྟེན། བོད་མི་རིགས་དང་། བོད་རྒྱལ་ཁབ་ཅེས་པའི་ལྟ་ཚུལ་འདི་ལ་ཉམས་ཆག་རིམ་ལྡན་དུ་སོང་སྟེ། སོས་དཀའ་བའི་ཚུལ་དུ་ལྷུང་མོད། སྟེས་དབང་གཏམ་འགྲིག་གམ། བོད་མི་རིགས་བསོད་ནམས་ཀྱི་མཐུ་མ་ཟད་པ་གང་ཡིན་ཀྱང་ཆོག་སྟེ། སྤྱི་ནོར་གོང་ས་ཐམས་ཅད་མཁྱེན་པ་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་གི་མཁའ་ལས་ཡངས་པའི་ཐུགས་དགོངས་དང་། ཕུགས་རྒྱང་རིང་བའི་བླ་མའི་མཛད་པའི་བྱིན་མཐུ་ཉག་གཅིག་ལ་བརྟེན། རང་རེའི་བོད་མི་རྣམས་ཀྱིས་ཀྱང་ད་གཟོད་མི་རིགས་ཀྱི་མ་འོངས་པ་མཐོང་ཞིང་། རིག་གནས་ཀྱི་རིན་ཐང་ལ་ཡང་ངེས་པ་བརྟན་པོ་རྙེད་པར་གྱུར། མདོར་དེད་ན། བོད་ས་བོད་ཀྱི་ཡིན་པ་དང་། བོད་མི་བོད་ཡིན་པ། བོད་བོད་ཡིན་བཞིན་དུ་འཕེལ་རྒྱས་སུ་འགྲོ་དགོས་པ་དང་། བོད་ནམ་ཡང་བོད་མིན་པ་ཞིག་ཏུ་འགྱུར་མི་རུང་བའི་ངེས་སེམས་ཀྱི་རྒྱ་ཁྱབ་ཏུ་འཕེལ་དང་འཕེལ་བཞིན་ཡོད་ལ། མི་རིགས་གཞན་གྱི་བཙན་གནོན་བརྙས་བཅོས་རིམ་ལྡན་དུ་མྱོང་ཞིང་། ཆིག་སྒྲིལ་གྱི་སྟོབས་ཤུགས་ཟད་ལ་ཉེ་བའི་མི་རིགས་ཤིག་གི་འདུ་ཤེས་ཁྲོད་སླར་ཡང་ཁྱོན་ཡོངས་ནས་ཆིག་སྒྲིལ་གྱི་འདུ་ཤེས་སྐྱེད་སྲིང་བྱ་རྒྱུ་ནི་ལས་སླ་པོ་ཞིག་གཏན་ནས་མིན་ཏེ། ལོ་ངོ་འདི་གཉིས་རིང་གི་གོང་ས་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ཁྱད་དུ་ བསད་ཅིང་གང་ལ་ཡང་ལྟོས་པ་མེད་པར། མི་རིགས་འདིའི་དོན་དུ་མྱོང་བའི་སྐུ་ངལ་ནི་དཔག་དཀའ་བ་ཞིག་ཡིན། ལོ་ངོ་60་དཀའ་སྡུག་གི་བྱུང་བའི་ཁྲོད་ཆོས་སྲིད་ཀྱི་མངའ་ཐང་བླ་ན་མཐོ་བའི་བོད་ཀྱི་ཆེན་པོ་དག་གི་ཁྲོད། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་དང་། མཁན་ཆེན་འཇིགས་མེད་ཕུན་ཚོགས། གུང་ཐང་བསྟན་པའི་དབང་ཕྱུག་སོགས་གོང་ས་ཐམས་ཅད་མཁྱེན་པའི་དགོངས་འདུས་ཀྱི་མཛད་བཟང་རྒྱུན་མར་སྐྱོང་མཁན་མང་ཙམ་བྱུང་ནའང་། ལྟ་ཙམ་ན་དགའ་མི་རྙེད་པའི་གནས་སྟངས་ཀྱང་མུ་མཐུད་དུ་གནས་ཡོད་ལ། དེ་ལ་བརྟེན་ནས་ཕྱི་ལོ་2008་ལོར་ཚུན། མཚོན་དཔེར་གྱུར་པའི་ད་ལྟའི་བར་གྱི་ང་ཚོའི་རང་དབང་འཐབ་རྩོད་ལ་བསུབ་དཀའ་བའི་སྟོང་ཆ་ཆེན་པོ་ཞིག་བཞག་ཡོད་མོད། ཐེངས་འདིའི་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ད་ལྟའི་མི་རིགས་ཀྱི་དབང་ཆ་འཐབ་རྩོད་དམ། བོད་རྒྱའི་དཀའ་རྙོག་ལ་ཐད་ཀར་རེ་འབོད་གནང་བ་དེས་བོད་མི་རིགས་ལ་བླ་ན་མཐོ་བའི་སྟོབས་ཤུགས་གསར་པ་ཞིག་སྣོན་པའི་མངོན་རྟགས་དང་། བོད་མི་རིགས་གསར་བའི་དམ་ཚིག་གཅིག་སྒྲིལ་གྱི་ལ་ཞེན་སྔར་ལས་ཀྱང་བརྟན་པའི་རྒྱུ་ཚོགས་གྲུབ་པའི་རྟེན་འབྲེལ་དུ་བསམ་བཞིན་ཡོད། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གཉིས་པ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གཉིས་པ་ཤོག་གྲངས་119་ནས། ཁ་སང་གི་འཕྲོས། རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་པར་རེ་འདུན་མཛོད། རྩོམ་པ་པོ་རྭ་རྒྱ་བློ་བཟང་ལགས་ཀྱིས་གསུངས་ཏེ་མུ་མཐུད་ནས་ཞུ་ཆོག་ཞུ། སྤྱིའི་ཆ་ནས་བཤད་ན། བཙན་བྱོལ་བོད་ཀྱི་སྒྲིག་འཛུགས་ཁྲོད་གོང་ས་ཐམས་ཅད་མཁྱེན་པའི་ལམ་སྟོན་སྐུལ་ལྕག་ཆད་མེད་བསྩལ་བར་བརྟེན། སྒྲིག་འཛུགས་ཀྱི་དབུ་ཁྲིད་ནས་བཟུང་སྟེ་ལས་ཁུངས་ཆེ་ཕྲ་དག་གི་འཛིན་སྐྱོང་དང་བཅས་པར་དམངས་གཙོའི་ལམ་སྲོལ་རྒྱུན་དུ་ཆགས་པ་དང་། མི་རབས་གསར་པའི་ཤེས་རིག་གི་བྱང་ཚད་ལྟོས་འཇོག་གི་མཐོ་ཚད་དུ་སླེབས་པ། འཛམ་གླིང་སྟེང་བོད་མི་རིགས་ཀྱི་ཉམ་ངའི་གནས་སྟངས་དང་ལོ་རྒྱུས་ཀྱི་བབ་ཇེ་གསལ་དུ་སོང་བ་སོགས་སྔ་རྗེས་དང་བསྡུར་ན། ཡག་ཐོག་ཡག་བརྩེགས་ཀྱི་གནས་སྟངས་རེ་ཡང་མངོན་གྱི་འདུག་མོད། ད་ལྟའི་གནས་བབ་ནས་མ་འོངས་པར་བལྟས་ན། སྐད་ཡིག་རིག་གནས་དང་རང་བྱུང་ཁོར་ཡུག་དཔལ་འབྱོར་གྱི་ཤུགས་རྐྱེན་གང་ལ་བསམ་ཀྱང་། བོད་མི་རིགས་ལ་འཇིགས་སྣང་ཞིག་ལས་མཐོང་དཀོན་པའི་ཚོད་དུ་ལྷུང་ཡོད། སྐབས་འདི་འདྲ་ལ་བོད་མི་སྤྱི་དང་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་ཚོགས་ཀྱི་འཕེལ་རྒྱས་འགན་དུ་བབས་པའི་དབུ་ཁྲིད་དག་གིས་བོད་མིའི་བདག་དབང་འཐབ་རྩོད་ཀྱི་སྣེ་ཁྲིད་དུ་མི་བཞེངས་ཀ་མེད་ལགས་ཏེ། གཅིག་ན་རང་ཉིད་ཆེན་པོ་འོས་པའི་ཡོན་ཏན་མཐའ་དག་པ་རིག་གནས་འདི་དང་མི་རིགས་འདིའི་ཁྲོད་ནས་འོང་ཞིང་། གཉིས་ན་ད་ལྟའི་འཛམ་གླིང་ཡུལ་གྲུ་ཕལ་མོ་ཆེའི་ནང་ནང་པའི་བསྟན་པ་ནི་གཟུགས་བརྙན་ཙམ་དུ་གནས་སྐབས། གོང་ས་ཐམས་ཅད་མཁྱེན་པས་ཡང་ཡང་གསུངས་པ་ལྟར། སངས་རྒྱས་ཀྱི་བསྟན་པ་གནས་མིན་ནི་ཐད་ཀར་བོད་མི་རིགས་དང་བོད་ཀྱི་རིག་གནས་གནས་མིན་ལ་ཐུག་འདུག་པས་སོ། སྐད་ཆ་འདི་ལ་གཡོ་སྐོར་བསླུ་བྲིད་ཀྱི་ཆ་ཕྲ་མོ་ཙམ་ཡང་མ་མཆིས་ཏེ། ཇི་སྐད་དུ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་ཞེས་པ་ལྟར། ལུང་སྡེ་སྣོད་གསུམ་གྱི་འཆད་ཉན་དང་ལམ་བསླབ་པ་གསུམ་གྱི་ཉམས་ལེན་ཟེར་བ་ཞིག་ཡོད་དགོས་ན། ནང་པའི་རྒྱལ་ཁབ་ཏུ་གྲགས་པའི་ཡུལ་གཞན་དག་ན་དམིགས་སུ་མ་མཆིས་སོ། འདི་ནི་ཡུལ་དམ་པར་བརྙེས་པའི་ ཁ་གཏིང་བསགས་པ་ཡང་མ་ལགས་ཏེ། མངོན་སུམ་དབང་པོའི་ཡུལ་དུ་ཤར་བའི་གནས་སྟངས་དངོས་ནི་འདི་འདྲ་ཞིག་རེད། ད་ལྟ་བོད་མིའི་འདུ་ཤེས་ཁྲོད་ཀྱང་རྒྱ་ནག་དམར་ཤོག་གི་རིག་གནས་གསར་བརྗེའི་ལྷག་རོ་དང་། ལོ་60འི་རིང་རྒྱ་གཞུང་གིས་བསམ་བཞིན་དུ་སྤེལ་བའི་མི་རིགས་གཞན་འགྱུར་གྱི་ཤུགས་རྐྱེན་གཏིང་ཟབ་ཏུ་འགྲོ་བཞིན་པས་མི་ཚད། དྲང་སྤུས་གཉིས་ཀའི་ཐད་ནས་མེ་ལྕེ་མཆེད་པའི་ཚོད་དུ་གནས་ཤིང་། མི་རབས་ཕྱི་མའི་སྨྲ་སྒོ་ནས་བོད་ཡིག་བོད་སྐད་ཙམ་ཡང་མིག་ནང་གི་ཚེར་མ་ལྟར་མྱུར་བ་ཉིད་དུ་འགོག་པའི་སྲིད་བྱུས་རྒྱུན་མཐུད་བཞིན་པ་དང་། བོད་ཀྱི་ས་རྡོ་རི་བྲག་ཆུ་བོ་ནགས་ཚལ། སྤང་ལྗོངས་དང་བཅས་པ་རྒྱ་མིའི་ཁེ་ལས་པ་ཚོས་ཧམ་སེམས་ཀྱིས་གཏོར་ཅིང་བསྔོགས་ཏེ། གངས་རིའི་ཤིང་ཁམས་བྱེ་མར་འགྱུར་བཞིན་འདུག་པ་ནི་མཁྱེན་གསལ་ལྟར་ལགས་པས། ད་ལྟ་མི་རིགས་འདིའི་མ་འོངས་པར་སྙིང་ནས་བཟོད་དཀའ་བའི་འབངས་མི་སྤྱི་དང་། ལྷག་པར་དུ་གཞིས་ཀྱི་ཨ་མདོ་རྔ་པ་དང་ཁམས་ཀྱི་དཔའ་བོ་ཚོས་བོད་ལ་རང་དབང་དགོས་པ་དང་། གོང་ས་ཐམས་ཅད་མཁྱེན་པ་བོད་དུ་ཕེབས་དགོས་པ་སོགས་ཀྱི་འབོད་སྒྲའི་ཁྲོད། ལུས་སྲོག་མེ་ལ་སྒྲོན་པ་དང་ཆུ་ལ་བསྐུར་བ་སོགས་ཀྱི་ངོ་རྒོལ་འདི་དག་འབྱུང་གི་འདུག་སྟབས། གངས་ཅན་ཁ་བ་རི་པའི་ས་མཐོ་ཡི་མིག་ལྟར་གཅེས་པའི་སྐྱེས་མཆོག་རྣམ་པས་དུས་དང་རྣམ་པ་ཀུན་ཏུ་གོང་ས་ཐམས་ཅད་མཁྱེན་པའི་རླབས་ཆེན་མཛད་པའི་གདུགས་དཀར་སྲིད་མཐོར་འདེགས་པ་དང་། བོད་མི་རིགས་ཀྱི་འཕྲལ་ཕུགས་རེ་བའི་མངོན་འདོད་སྒྲུབ་པར། སྐུ་དངོས་མ་དང་གསུང་དག་མའི་ཞལ་ལག་རྗེན་པར་ཕྱུང་སྟེ། གངས་ལྗོངས་ཁ་བའི་ཞིང་གི་དད་ལྡན་པ་ས་ཡ་དྲུག་པོའི་རེ་འདོད་དང་། སངས་རྒྱས་ཀྱི་བསྟན་པའི་མ་འོངས་པའི་སླད་དུ་གོང་ས་ཐམས་ཅད་མཁྱེན་པ་བོད་དུ་ཕེབས་པར། ཞི་རྒྱས་དབང་དྲག་གི་འཕྲིན་ལས་གཡོ་བ་མེད་པར་སྐྱོང་བའི་དུས་ལ་བབ་འདུག་པར་སྙམ་སྟེ། བགྲང་བྱ་60འི་རིང་བརྒྱུད་པའི་ཁ་འཐོར་དང་། གཉའ་གནོན་གྱི་སྡུག་བསྔལ་ཡ་ང་བ་དེ་དག་ད་དུང་ཡང་མཐོང་བ་མིག་གི་ཡུལ་ན་གསལ་གསལ་ཐིང་ཐིང་དུ་གནས་ལ། གལ་ཏེ་འདི་མུས་ཀྱི་ངང་ལ་གནས་ཚེ། སླར་ཡང་མགོ་མཇུག་བྲལ་བའི་གནས་སྟངས་བསམ་མི་བཟོད་པ་ཞིག་ཀྱང་ང་ཚོའི་ཉེ་སར་བཅར་ཚར་འདུག་པས། རྒྱལ་བའི་བསྟན་པ་ཁུར་དུ་བཞེས་ཤིང་། དབང་དང་ཐབས་ཀྱི་མཐོ་བ་དག་གིས་མི་རིགས་འདིའི་ལས་དབང་གི་སྐྱི་གཡའ་བ་རུ་གཟིགས་ཏེ་ཅིས་ཀྱང་ཞི་བྱེས་ལྷན་འཛོམས་ཀྱི་རེ་བ་མངོན་དུ་གྱུར་བའི་འཕྲིན་ལས་སྐྱོང་བར་མཛོད་ཅིག་ཅེས་གསོལ་བ་འདེབས་པ་དང་། གཞི་ནས་རང་ལུས་མེ་ལ་སྒྲོན་པའི་དཔའ་བོ་ཚོའི་རེ་འབོད་ལྟར། འཛམ་གླིང་བོད་མི་ཡོད་དོ་ཅོག་གི་ལས་འགུལ་གྱི་ཁ་གཏོད་ས་དེ་ཡང་གོང་ས་ཐམས་ཅད་མཁྱེན་པ་བོད་དུ་ཕེབས་དགོས་པའི་རེ་འདུན་འདི་ལ་བྱེད་དགོས་པར་འདོད་དོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།